རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་རིང་ང་ཚོ་འཛིན་གྲྭ་བཞི་པའི་སློབ་ཚན་12པ། ཕྲད་གཞན་དབང་ཅན་འབྲེལ་སྒྲ་གི་སྐོར་ལ་ཞུ་ཡ་ཡིན། རྣམ་པ་ཚོ་འཛིན་གྲྭ་བཞི་པའི་ཀློག་དེབ་ཀྱི་ཤོག་གྲངས་62ལ་ཕེབས་རོགས་གནང་། ག་རེ་བྱས་སོང་། ཡོང་ལ་མ་ཡོང་ལ་བྱས་སོང་། འདིའི་ཐོག་ལ་རྣམ་པ་ཚོས་གཟིགས་ཐུབ་པ་ནང་བཞིན་རེད། ང་ཚོ་འཛིན་གྲྭ་བཞི་པའི་གི་སློབ་དེབ་ཀྱི་ནང་ལོགས་ལ་ཡོད་པའི་རེའུ་མིག་དེ་གི་དེ་ངས་འདི་ནས་མར་བཤུས་ནས་བཞག་ཡོད། ད་འདི་གི་དེ་ངས་འགྲེལ་བཤད་མང་པོ་ཞེ་དྲག་རྒྱག་གི་མེད། གང་ཡིན་ཟེར་ན་ང་ཚོ་བརྙན་རིང་པོ་ཆགས་འགྲོ་གི་རེད། དཔེར་བརྗོད་དེ་གི་དེ་རེད། ང་ཚོ་ད་རིང་གི་སློབ་ཚན་འབྲེལ་སྒྲ་གི་དཔེར་བརྗོད་དེ་གི་དེ་རེད། ང་ཚོ་འབྲེལ་སྒྲ་དེ་གི་དེ་ག་འདྲས་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། ག་པར་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད་ཟེར་ཡོང་དུས་ཙམ་པ་ཁོང་ཚོ་ལ་རང་དབང་གི་ཐོག་ནས་བེད་སྤྱོད་བྱེད་ཡ་ཡོད་མ་རེད། ང་རང་ཚོའི་ངོས་ནས་རྗེས་འཇུག་གཅོད་དེ་དང་ཨ་ནི་སྟོང་པ་གཅིག་སྟོང་པ་གཅིག་ལབ་དུས་ཙམ་པ་རྗེས་འཇུག་མེད་པ། མཐའ་མེད་ཟེར་གྱི་ཡོད་རེད། དེ་ལ་ཡ། བྱས་ཙང་རྗེས་འཇུག་གཅོད་དང་མཐའ་མེད་གཅིག་དེ་11དགོས་ས་ཆ་ལ་11དང་ལྷན་དུ། ཨ་ནི་ཏ་གི་ཏ་གི་བྱས་ནས་བྲིས་ཡ་རེད། བྱེད་དུས་ཙམ་པ་ཨ་ནི་ཀ་ཡ་བཏགས་ཀྱ་གི་གུ་ཀྱི་ལྟ་བུ་ལ་ཆ་མཚོན་པ་ཡིན་ན། འདི་ཚོ་འདི་གི་དེ་ལ་ཡ་གང་བྱུང་མང་བྱུང་བསམ་བསམ་འདོད་འདོད་བྱས་ནས་བྲིས་བཞག་ཞིག་ཡོད་མ་རེད། དེ་འདྲ་བྱས་ཡོང་དུས་ཙམ་པ། འདུག་སེ་མར་མུ་མཐུད་ནས་འགྲོ་བཞག་ཡ་ཡིན། ད་ག་ནང་བཞིན་འདི་གི་དེ་ག་ཡ་བཏགས་གྱ་གི་གུ་གྱི་རེད། ད་དེ་ནས་མར་དང་པོ་དེ་དཔེར་བརྗོད་དང་པོ་དེ་ལ་ཡ། ཕ་ག་ཕག་ཟེར་ཡ་དེ་སླེབས་ཡོང་གི་ཡོད་རེད། ཕ་ག་ཕག་ལྟ་བུ་ལ་ཆ་མཚོན་པ་ཡིན་ན་ད་ལྟ་ང་ཚོ་དེ་ཉིན་དེ་ལ་དེ་བྱེད་ཡ་ཡིན། ག་དང་ང་གཉིས་ག་འདྲས་བེད་སྤྱོད་བྱེད་དགོས་ཡོད་མེད་དེའི་ཐོག་ལ་ཡ་ག་བྱེད། ཨ་ནི་ང་བྱེད། ཁོ་གཉིས་གཉིས་རྗེས་འཇུག་ང་དང་ག་གཉིས་སླེབས་པའི་སྐབས་སུ། ཨ་ནི་འདི་གི་དེ་ག་ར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 ེ་བེད་སྤྱོད་བྱེད་དགོས་ཡོད་རེད་ཟེར་ཡ་དེ། འདི་གི་དེ་ག་རེ་ག་རེ་བེད་སྤྱོད་བྱེད་དགོས་ཡོད་རེད་ཟེར་ཡ་དེ་བསྟན་ཡ་ཆེད་དུ་ཞུ་གི་ཡོད། དེ་བྱེད་དུས་ཙམ་པ་དང་པོ་དེ་ལ་ཡ་ང་ཚོ་བློ་ལ་ལེགས་བཤད་ལྗོན་དབང་གི་རྩ་བ་བློ་ལ་སྐྱོར་ཡ་ཡོད་པ། སྦྱོར་ཚུལ་ན་མ་ན་མ་ར་ལ། ཁོང་ཚོ་བཞི་ལ་གྱི་རེད། གྱི་བྲིས་ཀྱི་ཡོད་རེད་ཟེར། སྦྱོར་ཚུལ་ན་མ་ར་ལ་གྱི། ད་བ་ས་ཀྱི། ད་བ། བ་ག་བ་ནི་བ། ས་ཀྱི། དེ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་ཡོད་རེད་ཟེར། རྗེས་འཇུག་དེ་གི་དེ་ཡོད་ན། རྗེས་འཇུག་ད་ཡོད་ན། རྗེས་འཇུག་བ་ཡོད་ན། རྗེས་འཇུག་ས་ཡོད་ན། ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད། ད་ག་ནང་བཞིན་དུ་ག་ང་གི་རྗེས་འཇུག་ག་ཡོད་ན། འདི་ནི་འདྲ་བོ་ཡིན་ན། གི་བྲིས་དགོས་ཡོད་རེད། རྗེས་འཇུག་ང་ཡོད་ན། ག་གི་གུ་གི་བྲིས་ཡ་རེད་ཟེར་གྱི་ནས་འོ་དེ་རེད། དེ་བྱེད་དུས་ཙམ་པ་ད་མང་པོ་ཞུ་མི་དགོས་པ་བྱས་ཏེ་ཕ་ག་ཕག་གི་རྗེས་སུ་ག་གི་གུ་གི་འགྲོ་གི་ཡོད་རེད། ག་རེ་ཡིན་ཟེར་ན། ག་གི་གུ་གི་འདིའི་རྒྱབ་ལོགས་ལ་འབྲེལ་སྒྲ་ག་རེ་འགྲོ་གི་ཡོད་རེད་ཟེར་ཡོང་དུས་ཟེར་བ་ལ། དང་པོ་ངེད་ལ་ཨ་ནི་འབྲེལ་སྒྲ་སྦྱར་ས་དེ་ལ་སོ་སོ་ལ་རྗེས་འཇུག་འདུག་དང་མི་འདུག་དེ་རྣམ་པ་ཚོ་ངེས་པར་དུ་གཟིགས་དགོས་ཀྱི་ཡོད་རེད། རྗེས་འཇུག་ཡོད་པ་ཡིན་ན་ཨ་ནི་རྗེས་འཇུག་ག་རེ་འདུག་རྗེས་འཇུག་མེད་པ་ཡིན་ན་ཁོ་རང་གཉིས་ཀྱི་གཅིག་མ་གཏོགས་འགྲོ་ས་ཡོད་མ་རེད། འ་གི་གུ་འི་དང་ཡ་གི་གུ་ཡི་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། གཞན་པ་དེ་གི་དེ་སྦྱར་ཆོག་གི་ཡོད་མ་རེད། རྗེས་འཇུག་མེད་པ་ཡིན་ན། གལ་སྲིད་རྗེས་འཇུག་ཡོད་པ་ཡིན་ན་དེ་ཚོ་གསུམ་གྱི་ནང་ལོགས་ནས་གཅིག་སྦྱར་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ཚོ་གསུམ་གྱི་ནང་ལོགས་ནས་ག་གི་སྦྱར་དགོས་ཀྱི་ཡོད་རེད་དེ་ལྟ་དགོས་ཀྱི་ཡོད་རེད། རྗེས་འཇུག་ག་རེ་རེད་འདུག་ལྟ་དགོས་ཀྱི་ཡོད་རེད། རྗེས་འཇུག་ག་རེ་རེད་འདུག་ལྟ་ཡོང་དུས་ཙ་ནས་ཨ་ནི་རྗེས་འཇུག་ག་ཡིན་ན་ཡང་རྗེས་འཇུག་ང་ཡིན་ན་ཨ་ནི་ག་གི་གུ་གི་བྲིས་ཡ་རེད་ཟེར་ནས། འདུག་སེ་ང་ཚོ་ཁྲིམས་དེ་འདྲ་རེད། དེ་བྱེད་ཡོང་དུས་ཙམ་པ་ཕ་གི་མཇུག་མ་ཟེར་ང་ཚོ་མུ་མཐུད་ནས་འགྲོ་བཞག་གི་ཡིན། བཀའ་ཤག་གི་ལས་ཁུངས། ད་ལྟ་འདུག་སེ་དེ་མེ་ཏོག་དཔེ་ཆ་བཞག་པ་ཡིན་ན་བཀའ་ཤག་གི་ལས་ཁུངས་ལྟ་བུ་ལ་ཆ་མཚོན་པ་ཡིན་ན་བའོ་ཀ་འ་བཀའ་ལ་ཡི་རྗེས་འཇུག་ཡོད་རེད། ཤ་ཀ་ཤག་ལ་ཡི་རྗེས་འཇུག་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་ངས་དམར་པོ་བཟོ་ཡ་དེ་འབྲེལ་སྒྲ་སྦྱར་ས་གི་འབྲེལ་སྒྲ་སྦྱོར་ས་གི་རྗེས་འཇུག་དེ་ལ་དམར་པོ་བཟོས་ཡོད་མ་གཏོགས་འབྲེལ་སྒྲ་ཡོད་ཚད་ཚང་མ་ལ་ངས་དམར་པོ་བཟོས་ཡོད་མ་རེད། གང་ཡིན་ཟེར་ན་འབྲེལ་སྒྲ་ཡོད་ཚད་ཚང་མ་ལ་ང་ཚོས་འབྲེལ་སྒྲ་རྒྱག་གི་ཡོད་མ་རེད། དཔེར་ན་ཀ་ལྟ་བུ་ལ་འབྲེལ་སྒྲ་རྒྱག་གི་ཡོད་མ་རེད། མ་འགྲེང་བུ་མེ་ཏོག་གི་མ་འགྲེང་བུ་མེ་ལ་འབྲེལ་སྒྲ་རྒྱག་གི་ཡོད་མ་རེད། ལོ་དང་མ་གཉིས་ཀ་ལ་འབྲེལ་སྒྲ་རྒྱག་གི་ཡོད་མ་རེད། མཇུག་མ་དེ་ཚོ་ལ་འབྲེལ་སྒྲ་རྒྱག་གི་ཡོད་མ་རེད། འབྲེལ་སྒྲ་སྦྱར་ས་དེ་ང་ཚོ་ཧ་གོ་དགོས་ཀྱི་ཡོད་པ་ཡིན་དུས་ཙམ་པ་འབྲེལ་སྒྲ་སྦྱར་ས་དེ་ག་གི་རེད་འདུག་ལ་ལྟ་ཡག་ཆེད་དུ་ངས་ཚོན་མདོག་དམར་པོ་བཟོས་ནས་བཞག་ཡོད། དེ་མ་འོངས་པ་ལ་རྣམ་པ་ཚོ་དེ་མཁྱེན་དགོས་ཀྱི་ཡོད་རེད། མ་གཞི་གཅིག་གི་ད་ང་ཚོ་ཀློག་དེབ་དང་བྲིས་དེབ་དང་ཨ་ནི་སོ་སོ་བྲིས་རྩོམ་དང་དེ་འདྲའི་ག་རེ་གི་ནང་ལ་ཡིན་ན་ཡང་རྗེས་འཇུག་གི་རྗེས་སུ་འབྲེལ་སྒྲ་རྒྱབ་སྟངས་དེ་ཤེས་དགོས་ཀྱི་ཡོད་རེད། འབྲེལ་སྒྲ་རྒྱབ་སྟངས་ཤེས་དུས་ཙམ་པ་འབྲེལ་སྒྲ་ག་གི་རྒྱག་དགོས་ཀྱི་འདུག་ལྟ་ག་འགྲོ་དུས་ཙམ་པ་ཨ་ནི་རྗེས་འཇུག་ལ་ཚོན་མདོག་ཡོད་རྒྱུ་འདྲ་བོ་འདི་རྗེས་འཇུག་རེད་འདུག་དང་མི་འདུག་ལྟ་ཡག་ཆེད་དུ་ཚོན་མདོག་ཡོད་རྒྱུ་འདྲ་བོ་དེ་འདྲའི་མེད་དུས་ཙམ་པ་ད་ལྟ་ང་ཚོ་ད་ལྟ་ངས་འདི་ནས་མར་ཚོན་མདོག་རྒྱབ་བྱས་ལས་སླ་བོ་བྱས་ནས་བཟོས་བཞག་ཡོད་དུས་ཙམ་པ་དེ་ལ་བརྟེན་ནས་རྣམ་པ་ཚོ་གོ་སྐབས་མ་འཁྱོར་བ་བྱས་ནས། ངོ་ཤེས་པ་ཧ་གོ་བ་བྱས་ནས་སེམས་ལ་ཉར་བ་གནང་ཐུབ་པ་ཅིག་བྱེད་དགོས་ཡོད་རེད། མུ་མཐུད་ནས་ཕྱིན་པ་ཡིན་ན་ད་ག་ནང་བཞིན་དུ་ཤིང་རེད། ཤིང་གི་ལོ་མ། འཛིན་ཁང་གི་ནག་པང་། ཚེ་རིང་གི་ཞྭ་མོ་ཟེར། འོ་དེ་གི་དེ་དང་པོ་དེ་གི་དེ་ལ་རྗེས་འཇུག་ཚང་མ་གི་རྗེས་འཇུག་ག་རེད། འབྲེལ་སྒྲ་སྦྱར་ས་གི་རྗེས་འཇུག་དེ་ག་རེད། གཞན་པ་དེ་གི་ལ་ང་ཚོ་དགོངས་པ་བཞེས་དགོས་ཡ་གི་ཡོད་མ་རེད། ཨ་ནི་རྗེས་འཇུག་འབྲེལ་སྒྲ་སྦྱར་ས་གི་རྗེས་འཇུག་དེ་ག་ཡིན་ན་ཨ་ནི་ག་གི་གུ་གི་བྲིས་དགོས་ཡོད་རེད། ད་ག་ནང་བཞིན་དུ་འབྲེལ་སྒྲ་སྦྱར་ས་གི་འོ་ འོག་མ་དེ་ལ་ཡ་འབྲེལ་སྒྲ་སྦྱར་ས་གི་རྗེས་འཇུག་དེ་ང་ཆགས་ཀྱི་ཡོད་རེད། འདི་འདྲ་བོ་ལ་འདི་ལ་རྗེས་འཇུག་ཅིག་ཡོད་རེད་དེ། དེ་འབྲེལ་སྒྲ་སྦྱར་ས་མ་རེད། འ་འོག་ཛ་གི་གུ་ཛི་ན་འཛིན་ལ་འབྲེལ་སྒྲ་སྦྱར་དགོས་ཀྱི་ཡོད་མ་རེད། ང་ཚོ་འབྲེལ་སྒྲ་སྦྱར་ས་དེ་ཁ་ང་ཁང་རེད། དེ་བྱས་འོང་དུས་ཙམ་པ་ཁ་ང་ཁང་གི་འབྲེལ་སྒྲ་སྦྱར་ས་ཁོ་རང་གི་ཚིག་དེ་གི་རྗེས་འཇུག་དེ་ག་རེ་རེད། ང་ཆགས་བསྡད་ཡོད་རེད། ང་ཆགས་བསྡད་ཡོད་དུས་ཙམ་པ་ཨ་ནི་ཁོ་ལ་ཡ་ག་གོ་གི་བྲིས་ཡ་རེད། ད་ག་ནང་བཞིན་ཚེ་རིང་ལ་ཡ་ད་ག་རང་རེད། དཔེར་ན་ཚ་འགྲེང་བུ་ཚེ་ལ་རྗེས་འཇུག་ཡོད་མ་རེད། མཐའ་མེད་ཆགས་བསྡད་ཡོད་རེད། མ་འགྲེང་བུ་མེ་ལ་ཡ་རྗེས་འཇུག་ཡོད་མ་རེད། མཐའ་མེད་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་དེ་ཚོ་ལ་དགོངས་པ་བཞེས་དགོས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་སྦྱར་ས་དངོས་གནས་དེ་ར་གི་གུ་རིང་ཟེར། རི་ང་རིང་ཟེར་དེ་རེད། ད་ག་ནང་བཞིན་འདི་ལ་ཡིན་ན་ཏ་ན་རོ་ཏོ་ག་ཏོག་ཟེར་དེ་ཆགས་ཀྱི་ཡོད་རེད། བྱེད་དུས་ཙམ་པ་ཁོ་རང་སྦྱར་ས་ལ་ག་རེ་འཁེལ་གྱི་འདུག་དེ་ལ་ཡ་ངེས་པར་དུ་དོ་སྣང་གནང་དགོས་ཀྱི་ཡོད་རེད། ད་ལྟ་ངས་འདི་ལ་ཡ་ཚོན་མདོག་དམར་པོ་བཟོས་ནས་བཞག་ཡོད་རེད། དེ་ནས་ནི་ཤོག་ངོས་གཉིས་པ་ལ་མར་ཕྱིན་པ་ཡིན་ན་བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་ཡ་རེད། ང་ཚོ་ནམ་རྒྱུན་གྱི་བོད་ཀྱི་བོད་ཀྱི་འདྲ་བོ་ལབ་ཡོང་དུས་ཙམ་པ་རྣམ་པ་ཚོ་ཐུགས་སུ་ཞལ་ནས་མར་གསུང་དུས་ཙམ་པ། ཉན་པ་ཡིན་ན་ཏོག་ཙམ་ག་གི་གུ་ག་གི་གུ་གི་བྲིས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་ག་གི་གུ་གི་ལབ་ཀྱི་ཡོད་པའི་བཟོ་འདྲ་ཅིག་ཡོད་རེད་དེ། ད་ཡིན་ན་ཡང་ང་ཚོ་སྐད་ཆ་བཤད་དུས་ཙམ་པ་ཡང་དེ་འདྲའི་ཏོག་ཙམ་ཞེ་པོ་ཞེ་པོ་ཐག་ཉེ་བོ་དང་ཞེ་པོ་ཞེ་པོ་སྒྲ་གསལ་བོ་དེ་འདྲའི་སྟོན་ཐུབ་ཀྱི་མེད་པས་ན་ཞེ་པོ་ཞེ་པོ་ཧང་སང་འགྲོ་ཡ་གལ་ཡོད་མ་རེད། ཡིན་ན་ཡང་ཡི་གེ་ནང་ལ་བྲིས་ཡོང་དུས་ཙམ་པ་ཁོ་ཤོག་གུ་དཀར་པོ་སྒང་ལ་སྣག་ཚ་ནག་པོ་བྲིས་ཡོང་དུས་ཙམ་པ་གསལ་བོ་མཐོང་ཡོང་གི་ཡོད་རེད་བ། མཐོང་ཡོང་དུས་ཙམ་པ་བ་ན་རོ་བོ་གི་རྗེས་སུ་ག་གི་གུ་གི་འདྲ་བོ་བྲིས་ཁ་བྱས་པ་ཡིན་ན་ནོར་བཞག་ཟེར་གི་རེད་མ་གཏོགས་ཅིག་གིས་འོ་ང་ཚོ་ཁ་ནས་དེ་འདྲ་འདོན་གི་ཡོད་ཟེར་ནས་ལབ་ས་རག་གི་མ་རེད། དེ་བྱེད་དུས་ཙམ་པ་བོད་རྗེས་འཇུག་ད་ཡིན་པ་ཡིན་ན་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་ཡོད་རེད། དེ་ད་ག་རང་རེད། ཨ་ནི་བོད་སྐད་ད་ག་རང་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་ཡ་རེད། ད་ག་ནང་བཞིན་དུ་བ་རྗེས་འཇུག་བ་ཡིན་པ་ཡིན་ན་ཡང་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་ཡོད་རེད། ཁབ་ཀྱི་རྩེ་མོ་རེད། ད་ག་ནང་བཞིན་དེབ་ཀྱི་ད་ངས་མགྱོགས་པོ་མགྱོགས་པོ་འགྲོ་ཡ་ཡིན། ད་ག་ནང་བཞིན་དུ་དེ་རེད། རྗེས་འཇུག་ས་རེད། ད་དེ་གི་དེ་ཀ་ཡ་བཏགས་ཀྱ་གི་གུ་ཀྱི་འགྲོ་ས་དེ་གི་དེ་རེད། དེ་རྗེས་འཇུག་ད་བྱས། ངས་འདུག་སེ་མ་བྱས་དེ། གང་འདུག་དེ་རྟགས་དེ་ངས་ཅིག་རྟགས་ཅིག་བརྒྱབ་པ་ཡིན་ན། རྟགས་ཅིག་བརྒྱབ་པ་ཡིན་ན་དེ། ད་གསལ་པོ་ཞེ་དྲག་སླེབས་མི་འདུག་རྗེས་འཇུག་ད་བྱས། ཨ་ནི་བ་བྱས། རྗེས་འཇུག་ས། དེ་ཚོ་གསུམ་གྱི་རྗེས་སུ་ཨ་ནི་ཀ་ཡ་བཏགས་ཀྱ་གི་གུ་ཀྱི་དེ་བྲིས་ཡ་རེད། དེ་རྣམ་པ་ཚོ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། དེ་ལས་ཙམ་པ་ས་ཡང་ཟས་ཀྱི་ཟེར་རེད་བ། འདུག་སེ་ཨ་ནི་མུ་མཐུད་ནས་མགྱོགས་པོ་མགྱོགས་པོ་ཕེབས་ཡིན་ད། སྤོས་ཀྱི་དྲི་མ། ད་དེ་གི་དེ་དང་པོ་དེ་གི་དེ་ལ་དང་པོ་དེ་རྗེས་འཇུག་ད་གི་དཔེར་བརྗོད་རེད། གཉིས་པ་དེ་རྗེས་འཇུག་བ་རེད། གསུམ་པ་ལ་གསུམ་ཡོད་པ་འདི་གི་དེ་རྗེས་འཇུག་ས་ཡོད་རྒྱུ་དཔེར་བརྗོད་རེད། འདི་གི་དེ་ལ་ཡ་ཀ་ཡ་བཏགས་ཀྱ་གི་གུ་ཚང་མ་བྲིས་ཡ་རེད། དེ་ནས་ད་རྗེས་འཇུག་ན་དང་དེ་གི་དེ་རེད། ད་བ་ས་ཀྱི་ག་ང་གི་རེད་བ། འོ་ཡ་སྦྱོར་ཚུལ། ན་བྱས། མ། ར། ལ། ཁོང་ཚོ་བཞི་ལ་ཨ་ནི་ག་ཡ་བཏགས་གྱ་གི་གུ་གྱི་དེ་འགྲོ་གི་ཡོད་རེད། ག་ཡ་བཏགས་གྱ་གི་གུ་གྱི་དེ་འགྲོ་གི་ཡོད་རེད་དེ། ག་ཡ་བཏགས་གྱ་གི་གུ་གྱི་དེ་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་ད་འགྲོ་གི་ཡོད་པ་དེ་དེ། ག་ཡ་བཏགས་གྱ་གི་གུ་གྱི་འཁྱོམ་ནས་འགྲོ་སོང་ཨ། འོ་དེ་འདྲའི་བྱས་ནས། ད་དེ་གི་དེ་ལ་ཡ། རྗེས་འཇུག་ན་དང་མ་ར་ལ་ཡོད་པའི་གི་དཔེར་བརྗོད་ཁ་ཤས་ཅིག་ངས་འདི་ནས་མར་འདུག་སེ་བསྟན་ཡོད། ང་ཚོ་མགྱོགས་པོ་མགྱོགས་པོ་ཕེབས་ཡ་ཡིན། བལ་གྱི་ཟེར་གོ་ར་བ། རྣམ་རྒྱལ་གྱི་དཔེ་ཆ། དགེ་རྒན་གྱི། འོ་ད་འདི་ལ་ན་ཞིག་སླེབས་ཏེ་བཞག་གི་ཡོད་མ་རེད་ད། ང་ཚོས་ད་ལྟ་ཧ་གོ་དགོས་ཡ་དེ། རྗེས་འཇུག་ག་རེ་གི་རྗེས་ལ། འབྲེལ་སྒྲ་ག་རེ་ག་རེ། འབྲེལ་སྒྲ་གི་ཕྲད་འདི་གི་ལྔ་ཡོད་པ་དེ་ཚོ་ག་གི་བྲིས་དགོས་ཀྱི་ཡོད་རེད། ག་གི་བྲིས་ན་ནོར་གི་ཡོད་རེད། ག་གི་བྲིས་ན་འགྲིག་གི་ཡོད་རེད་ཟེར་ཡ་དེ་ཤེས་ཡ་ཆེད་དུ་ཡིན་དུས་ཙམ་པ། འདི་ལ་ཡང་ན་བྲིས་བཞག་འདུག་འདུག་གལ་ཡང་མི་འདུག་ད་འདི་མ་གཞི་ནས་ལ་གི་དཔེར་བརྗོད་གཉིས་སླེབས་ཚར་འདུག་བ། ཨ་ནི་ན་གི་དཔེར་བརྗོད་གསུམ་གསུམ་ཆགས་སོང་། ད་གལ་ཆེ་གི་མ་རེད། དགེ་རྒན་གྱིས་བྲིས་ཡ་རེད། གང་ཡིན་ཟེར་ན་འདི་རྗེས་འཇུག་དེ་ན་རེད་འདུག་བ། རྗེས་འཇུག་ན་ཡིན་ན། ཨ་ནི་ག་ཡ་བཏགས་གྱ་གི་གུ་གྱི་བྲིས་ཡ་རེད། དེའི་གཞུག་གུ་དེ་ལ་ཡང་ནམ་མཁའ་ལྟ་བུ་ལ་ཆ་མཚོན། ད་འདི་གི་དེ་ཕྱིན་ཚར་བ་རེད། ད་ནམ་མཁའ་ག་ད་ང་ཚོ་ཡང་བསྐྱར་ངས་རྟགས་ཤིག་བརྒྱབ་པ་ཡིན་ན། ག་ཕྱིན་ཚར་བ་རེད། ང་ཕྱིན་ཚར་བ་རེད། ད་ཕྱིན་ཚར་བ་རེད། ན་ཕྱིན་ཚར་བ་རེད། བ་ཕྱིན་ཚར་བ་རེད། མ། ཨ་ནི་ར། ལ། ས། དེ་གི་དེ་ཕྱིན་ཚར་བ་རེད། ད་ང་ཚོ་ཕྱིན་མ་ཚར་བ་དེ། མཐའ་མེད་བྱས། མཐའ་མེད་རྗེས་འཇུག་མེད་པ་བྱས། ཨ་ནི་རྗེས་འཇུག་འ་ཡོད་པ། འོ་རྗེས་འཇུག་འ་ཡོད་པ་དེ་དང་ཁོ་གཉིས་གཉིས་ཀ་ཕྱིན་མེད་དུས་ཙམ་པ་ད་ང་ཚོ་རྗེས་འཇུག་འ་ཡོད་པ་དེ་ལ་དང་པོ་འགྲེལ་བཤད་རྒྱག་ཡ་ཡིན། རྗེས་འཇུག་འ་ཡོད་པ་དེ་དང་པོ་འགྲེལ་བཤད་རྒྱག་པར་འགྲོ་དུས་ཙམ་པ། རྗེས་འཇུག་འ་ཡོད་པ་ལ་ཨ་ནི་འདི་གཉིས་གཉིས་ཀ་འགྲོ་གི་ཡོད་རེད། ཡ་གི་གུ་ཡི་དང་ཡ་གི་གུ་ཡི་དང་འ་གི་གུ་ཡི་གཉིས་ཀ་འགྲོ་གི་ཡོད་རེད། འགྲོ་དུས་ཙམ་པ་ཨ་ནི་ཡ་གི་གུ་ཡི་བྲིས་པ་ཡིན་ན་ཏོག་ཁ་བསམ་བློ་གཞན་པ་འཁྱེར་དགོས་ཀྱི་ཡོད་མ། ཁོ་ཚོ་དང་གཅིག་པ་གཅིག་རྐྱང་རེད། ཁོ་ཚོ་ད་གིན་མིང་ཚིག་དེ་བྲིས། དེ་ནི་ཁོ་ཚོ་ཡང་འགྲོ་བཞག་གི་ཡོད། དེ་དང་གཅིག་པ་གཅིག་རྐྱང་རེད། ཡ་གི་གུ་ཡི་བྲིས་དུས་ཙམ་པ་དཀའ་ངལ་གང་ཡང་ཡོད་མ་རེད། དམིགས་བསལ་དགོངས་པ་བཞེས་དགོས་ཡ་གང་ཡོད་མ་རེད། ནམ་རྒྱུན་ནང་བཞིན་རེད། ད་ཡིན་པ་ཡིན་ན་ཡང་། རྗེས་འཇུག་ད་དེ་གི་དེ་ཡ་བྲིས་སྟངས་དེ་རེད་བ། ཡ་བྲིས་སྟངས་དེ་ལབ་ཚར་བ་རེད་ད། འ་གི་གུ་འི་བྲིས་དུས་ཙམ་པ་རྣམ་པ་ཚོ་དགོངས་པ་དེ་བཞེས་ན་མ་གཏོགས་འདི་དཀའ་ལས་ཁག་པོ་ད་ཅི་ཡང་ཡོད་མ་རེད་དེ། ད་ཡིན་པ་ཡིན་ན་དགོངས་པ་མ་བཞེས་པ་ཡིན་ན་མཚམས་མཚམས་ལ་ཁ་ཤས་ཁ་ཤས་འཁྲུག་གི་ཡོད་ས་རེད། དེ་བྱེད་དུས་ཙམ་པ་དགོངས་པ་ཡག་པོ་བཞེས་རོགས་གནང་། དེ་ནམ་མཁའ་རེད། ནམ་མཁའ་སམ་མཐའ་ག་རེ་ཟ། དཔེར་བརྗོད་ངེས་རང་རྐྱ་གཅིག་པ་མ་ཁེལ་ཡོང་གི་ཡོད། ན་མ་ན་མ་འོངས་ཁ་འ་མཁའ་ལབ་དུས་ཙམ་པ་འདི་ལ་རྗེས་འཇུག་འ་ཡོད་རེད། རྗེས་འཇུག་འ་ལ་ཡ་གི་གུ་ཡི་བྲིས་སྟངས་དེ་སྒང་གི་དེ་རེད། ད་འ་གི་གུ་འི། འ་གི་གུ་འི་བྲིས་སྟངས་དེ་ག་འདྲས་བྲིས་ཀྱི་ཡོད་རེད་ལབ་ན། འདི་ལ་ཡ། འདི་ལ་རྗེས་འཇུག་ཞིག་ཡོད་པ་དེ་གི་སྒང་ལ་ཡ། འ་གི་སྒང་ལ་ཡོད་པའི་གི་གུ་གཅིག་པོ་ཡ་ཁྱེར་ནས་ཡོང་ཡ་དེ། འོ་འདུག་སེ་བྱས། གི་གུ་གཅིག་པོ་ཁྱེར་ནས་ཡོང་ཡ་རེད། འ་ཁོ་རང་འདུག་སེ་མི་རེད་བཞག་བཞག་ཡ་རེད། དགོས་ཡ་ཡོད་མ་རེད། འ་ཁོ་རང་དགོས་པའི་ཆེད་ཡོད་མ་རེད། གང་ཡིན་ཟེར་ན་འདི་གའི་སྔོན་ལ་ཡ་འ་ཡོད་བསྡད་ཀྱི་ཡོད་རེད་བ། དེ་འདྲ་སོང་དུས་ཙམ་པ་ཨ་ནི་དེ་འདྲས་བྱས་པ་ཡིན་ན་དེ་གི་འབྲེལ་སྒྲ་འི་བརྒྱབ་ཚར་བ་རེད། ནམ་མཁའ་གི་ཉི་མ་ཟེར་ཡ་འདྲ་བ་ད་ག་ནང་བཞིན་ས་མཐའ་ཡི་ད་དེ་གཅིག་པ་གཅིག་རྐྱང་རེད་བ། ས་མཐའ་འ་གི་གུ་གཅིག་བྲིས་བཞག་ཡ་རེད། ས་མཐའ་ཡི་གྲོགས་པོ་མདའ། མདའ་ལྟ་བུ་ལ་ཆ་མཚོན་པ་ཡིན་ན་རྒྱབ་ལོགས་ལ་རྗེས་འཇུག་འ་ཞིག་ཡོད་པ་དེའི་སྒང་ལ་ཡ་ཨ་ནི། གི་གུ་གཅིག་བརྒྱབ་ཡ་རེད། དེ་ནས་ད་ང་ཚོ་མཐའ་མེད་རེད། མཐའ་མེད་ལབ་དུས་ཙམ་པ་འདི་ལ་རེད་བ། འདི་ལ་ས་སྐྱ་འདི་ལ་བྲིས་ཡ་དེ་རེད། ད་འདི་ལ་ལྷ་ས་ལབ་དུས་ཙམ་པ་ལྷ་ལ་ད་ལྷ་ཡང་མཐའ་མེད་རེད། རྗེས་འཇུག་མེད་པ་རེད། ས་ཡང་རྗེས་འཇུག་མེད་པ་རེད། རྣམ་པ་ཚོ་འདི་ལ་ས་འདུག་ཨ་ནི། ད་ཕ་ས་གཅིག་ལབ་གི་མ་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་ཡོད་མ་རེད་ཟེར་ནས་དགོངས་པ་ག་རེ་ཟེར་དགོངས་པ་བཞེས་སྲིད་པ་རེད། བྱས་ཙང་དེ་འདྲའི་དགོངས་པ་བཞེས་ཡ་ཡོད་མ་རེད། ད་གིན་ས་གི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་ཀྱི་རེད་ལབ་ཡ་དེ་ས་གང་བྱུང་མང་བྱུང་ས་ལབ་གི་ཡོད་མ་རེད། ས་རྗེས་འཇུག་གཅིག་པོ་བྱས་ནས་ཞུ་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། འོ་རེད། ད་དེ་བཞག་ཞུ་མང་པོ་འགོར་ས་རེད། རྗེས་འཇུག་ཡིན་པ་ཡིན་ན་གཞི་ནས་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་ཡ་རེད། མི་ཤེས་གཅིག་གི་རྗེས་འཇུག་མིན་པ་ཡིན་ན། ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་མ་འདི་ལ་རྗེས་འཇུག་ཡོད་མ་རེད། འདི་ད་ཁོ་རང་ནི་རྗེས་འཇུག་མ་རེད། ཁོ་རང་མིང་གཞི་རེད། དེ་བྱེད་དུས་ཙམ་པ་འདིའི་རྒྱབ་ལོགས་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་ཡ་རེད། དགོངས་པ་བཞེས་ཡ་ཡོད་མ་རེད། ད་འདིའི་རྗེས་ལ་ཡང་ཁོ་རང་གཉིས་ཀ་འགྲོ་གི་ཡོད་རེད། འདི་མཐའ་མེད་རེད་བ། འདི་ལ་རྗེས་འཇུག་མེད་རྒྱུ་རེད་བ། འདི་ལ་བྲིས་རྒྱུ་ས་ཆ་ངས་ས་ཆ་ཞིག་སྤྲད་འདུག་བ། ཨོ་དེ་ཚོ་འགྲོ་གི་དེ་རེད། བྱས་ཙང་རྗེས་འཇུག་མེད་དུས་ཁོང་ཚོ་བཅུ་ག་གཅིག་ག་བེད་སྤྱོད་བཏང་ཡོད་མ་རེད། ཡིན་ན་ཡང་དེ་འདྲའི་གི་མིང་མང་པོ་ཡོད་དུས་ཙམ་པ་དེ་ཚོ་ལ་ཨ་ནི་འབྲེལ་སྒྲ་རྒྱབ་དགོས་ཀྱི་ཡོད་རེད་བ། འབྲེལ་སྒྲ་རྒྱབ་དགོས་ཡ་དུས་ཚོད་སླེབས་ཀྱི་རེད་བ། འབྲེལ་སྒྲ་རྒྱབ་དགོས་ཡ་དུས་ཚོད་སླེབས་དུས་ཙམ་པ་ད་ཁོང་ཚོ་གསུམ་གི་གཅིག་ག་འགྲོ་གི་མ་རེད། ལྷ་ས་གི་འགྲོ་གི་མ་རེད། ལྷ་ས་ཀྱི་འགྲོ་གི་མ་རེད། ལྷ་ས་གྱི་འགྲོ་གི་མ་རེད། དེ་བྱས་ན་ནོར་གི་ཡོད་རེད། ད་ག་རེ་འགྲོ་གི་ཡོད་རེད། ཁོ་གཉིས་གཉིས་ཀ་འགྲོ་གི་ཡོད་རེད། ཁོ་གཉིས་གཉིས་ཀ་འགྲོ་གི་ཡོད་རེད། གཉིས་ཀ་འགྲོ་གི་ཡོད་རེད། གཉིས་ཀ་འགྲོ་དུས་ཙམ་པ་དང་པོ་ཡི་འགྲོ་སྟངས་དེ་ད་ནམ་རྒྱུན་ལས་གཅིག་པ་གཅིག་རྐྱང་ངས་མང་པོ་ཞུ་དགོས་ཡ་མི་འདུག་སློབ་སྤྱི་དང་གྲོགས་མོ་དང་དེ་གི་དེ་ཚང་མ་གཅིག་པ་རེད། ད་ལྷ་ས། ད་འདི་ལ་ཡ་གི་གུ་ཡི་དེ་ད་འདུག་སེ་བྲིས་སྟངས་འགྲོ་གི་འདུག་བ། ད་འ་གི་གུ་འི་དེ་ག་འདྲས་འགྲོ་གི་རེད། དེ་ལ་དགོངས་པ་ཅིག་བཞེས་དང་། ད་འདི་ལ་དགོངས་པ་ཞུ་ཞུ་འདྲ་བཞེས་དགོས་ཡོད་མ། ལྷ་ས་རེད་འདུག་བ། ཨ་ནི་སྔས་མ་འདི་ལ་ཚེག་དུམ་ཡོད་བ། ཚེག་དུམ་དེ་ཕར་མེད་པ་ཆགས་མེད་པ་བཟོས་ནས། འ་གི་གུ་འི་སྒང་ཚང་ཁེལ་ཡོང་ཡ་རེད། ད་གིན་སྔས་མ། རྗེས་འཇུག་ཡོད་པའི་སྐབས་སུ་རྗེས་འཇུག་འ་ཡིན་པའི་སྐབས་སུ་སྒང་གི་གི་གུ་གཅིག་པོ་ཁྱེར་ནས་ཕ་གིར་བརྒྱབ་ཡིན་པ། ནམ་མཁའ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ནམ་མཁའ་གཅིག་ཨ་ནི་འ་དེ་མ་བཞག་སྒང་གི་གི་གུ་གཅིག་པོ་ཁྱེར་ཡོང་ནས་སྒང་ལ་སྦྱར་ཡིན་པ། ད་ད་ནི་འདི་ལ་རྗེས་འཇུག་ཡོད་མ་རེད་བ། རྗེས་འཇུག་འ་ཡོད་མ་རེད་བ། ས་གཅིག་པོ་རེད་བ། སྔས་མ་ས་ཡིན་པ། ས་གཅིག་པོ་ཡིན་པ། ས་གཅིག་པོ་ཡིན་དུས་ཙམ་པ་གི་གུ་གཅིག་པོ་ཁྱེར་ནས་ཡོང་ན་འགྲིག་གི་ཡོད་མ་རེད། འ་ཡང་མཉམ་དུ་ཁྱེར་དགོས་ཀྱི་ཡོད་རེད། འོ་དེ་རེད། གཞན་པ་གལ་ཆེ་མི་འདྲ་བ་གལ་ཡོད་མ་རེད། ད་ག་ནང་བཞིན་སློབ་སྤྱི་ཟེར་དེ་ད་ག་རང་རེད། སློབ་སྤྱི་གི་གྲོགས་པོ་གྲོགས་མོ། གྲོགས་མོའི་འགྱུར་རྟ། འོ་འདུག་སེ་བྱས་ནས་བྲིས་དགོས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། འོ་དེ་ནས་བྱས་ནས།